ངའི་གདོང་ལ་བལྟས་ཏེ་ཤ་རྒས་འདུག་རྒས་མི་འདུག་ག་རྒས་མི་འདུག་ག་སོ་ནི་ཆ་ཚང་བསྡད་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་ནས་ནི་དེ་རིང་ཉི་མ་དགུ་ལས་འགྲོ་གི་མེད་དུས། དེ་རིང་ཕྱི་ཟླ་7པའི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལ་དྭགས་གླེ་རྒྱལ་ས་སུ་ཆགས་པའི་ནི་ཆོས་ལུགས་འདྲ་མིན་གྱི་ནི་ཆོས་སྡེ་ཁག་ལ་ཕེབས་གནང་སོང་། ནི་དེ་ཡང་ལ་དྭགས་གླེ་ཇོ་བོ་གཙུག་ལག་ཁང་ཁ་ཆེ་དང་སྦལ་ཏི་གཉིས་ཀྱི་ལྷ་ཁང་ཨི་མམ་བར་ག་དང་ནི་དེ་ལ་ནི་མ་སི་ཇིད་ཡོད་རེད། ཡང་ཡེ་ཤུ་ལྷ་ཁང་བཅས་ལ་ཕེབས་གནང་སོང་། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་ངོ་ཤེས་རྙིང་པ་དཔེ་ངོ་ཤེས་འགྱུར་བ་མེད་པ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཨ། ཁམ་བུ་འདི་རེད། མངའ་རིས་ཁམ་བུ། ད་ལྟ་མངའ་རིས་ནས་ཡོང་བ་མེད་འགྲོ། མུ་རིས་ནང་མེད་པ་ཆགས་ཡོད་རེད། ད་འདིར་ལ་དྭགས་ནས་བསྡད། ཅེས་པའི་དམ་བཅའ་གལ་ཆེ་གཅིག་ནི་ཆོས་ལུགས་ཚང་མ་ལ་མཐུན་སྒྲིལ་ཡག་པོ་བྱུང་ན་བསམ་ནས་དེ་ངས་འབད་རྩོལ་བྱེད་དགོས་རེད། ཨ་ནི་ཤོག་ཤོག་དེ་འཐེན་གྱི་བཞག་ཟེར་གྱི་དེ་ད་ཡོང་སྲིད་པ་ཅིག་རེད། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ཕར་ཚུར་དུ་ག་ཚོད་འཐེན་གྱི་སོང་བྱས་པ་དཔེ་ཐབས་སྐྱོ་པོ་རེད། ང་ཚོ་ཚང་མ་ལོ་སེམས་པ་བཟང་པོ་བྱས་ལོ་ལོ་ཅིག་ཅིག་ཡོད་རེད། ཆོས་ལུགས་མཐུན་སྒྲིལ་བྱས་ཏེ། ཚང་མས་མཁྱེན་གསལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ག་བ་ལ་ཕེབས་ནས་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་ཆོས་ལུགས་འདྲ་མིན་གྱི་བར་ལ་ཨེ་ནི་མཐུན་སྒྲིལ་གནང་དགོས་ཡོད་པའི་ཨེ་ནི་བཀའ་སློབ་ཟབ་མོ་གནང་གི་ཡོད་རེད། ཨེ་ནི་ལ་དྭགས་ས་གནས་ལ་བརྩིས་པ་ཡིན་ན་ལ་དྭགས་ས་གནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་ཨེ་ནི་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་མཉམ་འཛོམས་ཀྱི་ཨེ་ནི་མཐུན་སྒྲིལ་འདི་ཨེ་ནི་དུས་རྒྱུན་བཞིན་ཨེ་ནི་སྔོན་མ་ལས་ལྷག་ཨེ་ནི་གནས་བཞིན་པ་རེད། ཨེ་ནི་འདི་དང་འབྲེལ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁོ་རང་གི་ཨེ་ནི་ས་གནས་ཀྱི་ཆོས་བརྒྱུད་གཅིག་དང་གཅིག་གི་བར་ལ་ཨེ་ནི་མཐུན་སྒྲིལ་བྱེད་ཡ་ཆེད་དུ་ལ་ཨེ་ནི་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་མེད་ཨེ་ནི་བཅར་འདྲི་ཞུས་པ་གཟིགས་གནང་ཡོང་བ་ཞུ། རྒྱལ་བ་རིན་པོ་ཆེ་ཧི་སུ་ལ་སྐུ་མདུན་ལགས་ཟེར་ན་ཞུ་ཁྲིད་པའི་ཚང་མས་ཚང་ཨི་མཐུན་འབྲེལ་བས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཐེངས་མང་བཀའ་དྲིན་བསྐྱངས་པའི་ནང་ནས་བདེན་པ་ཆོས་ལུགས་མཐུན་སྒྲིལ་ཐོག་ཁྱད་པར་ཞིག་ཏན་ཏན་མཐོང་གི་འདུག་འཛམ་གླིང་ཁྱོན་ཡོངས་སུ་དེང་སང་ལ་དྭགས་སུ་ཆོས་ལུགས་མཐུན་སྒྲིལ་ག་འདྲ་ཡོད་མེད་དཔེ་ལེན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་རེད་བསམ་གྱི་འདུག་ལ་དྭགས་སི་ནང་ཁོང་ནམ་ཕེབས་ནང་དེ་ནས་ནང་པ་གཅིག་པོ་མན་པ་ང་ཏང་མུ་སུལ་མ་ན་ཅོ་ནོ་ངོ་ནི་འགྲོ་མ་ཤི་ཀ་པ་ཡིན་འགྲོ་ཡང་ང་ཏང་ཆུང་ཆོག་སོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་དུས་ནམ་ཞིག་ཕེབས་ན་ཁོང་ནང་པ་གཅིག་པོའི་ཆེད་དུ་ཕྱག་ལས་གནང་མཁན་ཞིག་མིན་པར་ཆོས་ལུགས་ཚང་མའི་བར་མཐུན་སྒྲིལ་ཡོང་རྒྱུའི་ཆེད་བཀའ་སློབ་གནང་གི་ཡོད་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཡུལ་ཤུལ་ཕྱོགས་ལ་ཕེབས་དུས་ཡང་སོ་སོའི་སེམས་ནང་ང་ནང་པ་མིན་པ་དང་ཆོས་ལུགས་གཞན་ཞིག་ནས་ཡིན་པ་བསམ་བློ་འཁོར་གྱི་མི་འདུག་ལ་དྭགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་ཆོས་ལུགས་ཡོངས་ཀྱིས་དད་གུས་བྱེད་སྟངས་དེ་སྔར་ལས་ལྷག་པ་ཡོད་པ་མཐོང་གི་ཡོད་རེད། ང་ཚོ་ལ་དྭགས་པས་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་མི་གྲངས་ཉུང་ཉུང་ལས་མེད་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་མང་ཆེ་བ་ནང་ཡེ་ཤུ་ཡི་མ་དར་ཏེ་རི་ས་དང་བི་ཤོབ་ཌེ་སི་མོན་ཊུ་ཊུ་ཁོང་རྣམས་ཀྱིས་དཔེ་བླང་གི་ཡོད། ཡང་ང་རང་གིས་མཐོང་ཡ་ལ་ང་ཚོ་བའི་བལ་ནང་ལ་ཉིན་རེའི་བྱེད་སྟངས་དང་སྤྱོད་སྟངས་ཐོག་ག་རེ་བྲིས་ཡོད་མེད་སྐོར་ལག་ལེན་ང་ཚོ་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་བར་མཛད་པ་མཐོང་གི་འདུག་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་བོ་ཚང་མའི་ནང་ང་ཁུར་ཏེ་ང་དང་དག་ས་ཚུགས་པ་ང་དང་ཡི་མཐུན་འབྲེལ་བོ་བོར་ཏེ་ནོག་ལ་དྭགས་ནང་ཆོས་ལུགས་འདྲ་མིན་གྱི་བར་མཐུན་སྒྲིལ་སྔར་ལས་ལྷག་པ་ཡོད་པ་དེ་ང་ཚོ་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་སྣང་བ་དང་བརྩི་འཇོག་བྱས་ནས་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་གཅིག་དང་གཞན་བར་ཞི་བདེ་ཡོང་ཡས་གཅིག་པུ་མིན་པར་ང་ཚོ་མུ་སི་ལིམ་ནང་ལ་རྒྱུད་འདྲ་མིན་ཡོད་པས་ང་ཚོའི་བར་ལ་ཡང་ཞི་བདེ་ཡོང་རྒྱུའི་ཐོག་ཐུགས་ཁྲལ་གནང་གི་ཡོད། རྒྱལ་བ་རིན་པོ་ཆེ་བསམ་པ་ཅི་ནོག་ཚང་མ་ན་ཟར་གཅིག་ན་ཁོང་ནི་གཟིགས་ས་ནོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསམ་ལ་ང་ཚོ་ཚང་མ་གཅིག་ལ་གཟིགས་ཀྱི་འདུག་འདི་ལ་ང་ཚོ་ཚང་མ་སེམས་སྐྱིད་པོ་དང་དགའ་ཚོར་ཆེན་པོ་སྐྱེ་གི་འདུག་ང་ཚོ་ཚང་མ་ནང་པ་དང་ཕྱི་པ་མིན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་པ་ཚང་མ་ལྡུམ་ར་གཅིག་གི་མེ་ཏོག་ལྟ་བུ་རེད། དེ་ནས་དེ་རིང་ཡང་བསྐྱར་རྒྱལ་བ་རིན་པོ་ཆེས་འདི་གསུངས་གནང་སོང་། ག་རེ་ལབ་ན་སྤྱིར་བཏང་ནི་འཛམ་བུ་གླིང་ཚང་མ་ཆོས་ལུགས་དཔེ་མི་སྲིད་ཀྱི་མཐུན་སྒྲིལ་ཡོད་རེད། ཡིན་ན་ཡང་ལ་དྭགས་དེ་ཨ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་གྱི་དཔེ་མཚོན་ཅིག་རེད་ལབ་ནས་དེ་རིང་ཡང་བསྐྱར་གསུངས་གནང་གི་འདུག་དེ་དུས་ཙམ་པ་ལ་ད་དེ་འདྲའི་ཡོང་ཡ་གི་ཐུགས་རྗེ་བཀའ་དྲིན་དེ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ལ་དྭགས་ལ་ག་ཚོད་ད་ཅིག་གི་ཕེབས་བསྡད་ཀྱི་ཡོད་པ་དང་ཕེབས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ནམ་རྒྱུན་དུ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ད་ཅིག་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ཉོ་དགོས་ཕེབས་ཏེ་ཐ་དེ་ཤེས་རག་ཅོ་ཅོ་ཅོ། ད་མཇལ་དུ་མཇལ་ཏེ་ཡ། ད་ཤི་ནང་འགྱོད་པ་མེད་ཀྱག་གི་ཅོ། ད་འདི་ང་ཚོ་ཞུ་མ་འོ་རོ། སྐྱབས་མགོན་རིན་པོ་ཆེ་གོ་ཕེབས་ནས་ང་ཚོ་ལ་ད་ལུང་པའི་མི་རེད། གང་ཅིའི་ཐད་ནས་ལྟ་སྟངས་ནི་ང་ཚོ་བོད་པ་ཚོ་ལ་ད་ལྟ་བར་དུ་བཀའ་དྲིན་ཆེན་པོ་གནང་ཤག་རོ། ད་ལྟ་ཡིན་ནའི་སངས་རྒྱས་ཐུགས་རྗེ་བཀའ་དྲིན་མུ་མཐུད་ནས་ད་ག་རང་ཡོང་གི་རེད་བསམ་གི་འདུག་ད་ད་རེས་དེ་རྗེ་རིན་པོ་ཆེ་ར། ང་ཚོ་རྒྱལ་བ་རིན་པོ་ཆེ་ད་རེས་ཐུག་པ་ར། ང་ཚོ་ཉི་མ་ཆུང་ཆུང་ག་ཀ་ཤི་མིར་ལ་ཐུག་མྱོང་། སྐུལ་ནང་ལ་ར་ཁོང་ཕེབས་རེད། ད་ད་རེས་ངའི་ཨེག་སའིཊ་མེན་ཊི་ཞུ་ཞིག་འདུག་ར། རྗེ་རིན་པོ་ཆེ་ར་ལོ་མང་པོའི་ཞོར་ང་ཐུག་ཞུ་རང་ཐུག་རོགས་ཡོད་ར། ཚོར་བ་དཔེ་མི་སྲིད་གི་ད་བསམ་མི་ཉན། ཉི་མ་གསར་པ་ཅིག་ཤར་སོང་བསམ་ས་ཅིག་གི་ད་ཕ་མ་དྲིན་ཅན་རྩ་བའི་བླ་མ་ཚེ་འདི་ངང་གི་དངོས་གནས་ཀྱི་བླ་མ་འཆི་མེད་ཀྱི་དེ་ནས་དགེ་རྒན་དངོས་གནས་དྲང་གནས་ཀྱི་ད་རྩ་བའི་བླ་མ་ནི་འདྲ་སོ་སོ་ལམ་ལེགས་འདུག་སོ་སོ་ཚོགས་བསགས་ཡིན་བསམ་ས་ཅིག་དྲན་གྱི་འདུག་དཔེ་མི་སྲིད་གི་ད་ཉིན་དང་མཚན་མེད་པ་ཅིག་ལ་དེ་ཁོང་གི་ཞལ་རས་དེ་མིག་སྔ་ལ་འཁོར་བསྡད་ཀྱི་འདུག་ཉིན་དང་མཚན་མེད་ད་འདི་འདྲ་ཅིག་ང་རང་ཚེ་སྔོན་མའི་ང་རང་ཚོགས་བསགས་ཆོག་ཅིག་ཡིན་བསམ་ས་དྲན་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ལམ་ལོ་4་གི་རྗེས་སུ་ཨ་ནི་ཏོག་དབྱིབས་ནད་ཡམས་བྱུང་བའི་ཨ་ནི་ཕྱིར་སྐྱོད་དང་པོ་དེ་ལ་དྭགས་ས་གནས་སུ་ཆགས་ཀྱི་ཡོད་རེད། ཨ་ནི་ལ་དྭགས་ས་གནས་སུ་ཨ་ནི་དེ་སྔོན་ཕྱི་ཟླ་7་པའི་ཚེས་15་ལ་ཞབས་སོར་འཁོད་གནང་མཛད་ནས་ཨ་ནི་དེ་རིང་ཕྱི་ཟླ་7་པའི་ཚེས་23་ལ་ཨ་ནི་དེ་རིང་ལ་དྭགས་རྒྱལ་ས་གླེ་སུ་ཨ་ནི་ཆོས་སྡེ་ཁག་འདྲ་མིན་ལ་ཨ་ནི་ཞབས་སོར་འཁོད་ཡ་དེ་དེ་ལས་ས་གནས་ཀྱི་ཨ་ནི་ཕྱིར་སྐྱོད་དང་པོ་དེ་ཆགས་ཀྱི་འདུག་ཡོང་རྒྱུའི་དུས་ལ་ཨ་ནི་ལ་དྭགས་ཁྲིག་སེ་དགོན་པ་རེད། ལ་དྭགས་ལིང་ཤེད་དགོན་པ་རེད། ཨ་ནི་ལ་དྭགས་ཟངས་དཀར་ས་གནས་བཅས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་གི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ།